ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནེ་སི་རུ་ནེ་ཊོ་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཉི་མ་དང་པོ་འདི་ལ། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདི་ཡིས་ཡུ་ཀེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུར་དགའ་བསུ་ཞུ་རྒྱུར་མོས་མཐུན་བྱུང་ཡོད་ཀྱང་། དུས་ཚོད་ཀྱི་སྒྲོམ་གཞི་ངེས་གཏན་ཞིག་ཐག་གཅོད་བྱུང་མེད་པ་རེད། ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་སི་ཊོལ་ཐན་བྷག་གིས་གསུངས་དོན། And then, the decision to remove the ཡུ་ཀེན་གྱིས་ནེ་ཊོའི་འཐུས་མི་བྱེད་རྒྱུར་འཆར་གཞིའི་ཆ་རྐྱེན་རིམ་པ་གཉིས་ཡོད་པ་དེ་མེད་པ་བཟོས་ནས། ཆ་རྐྱེན་གྱི་གོམ་རིམ་གཅིག་གི་ཐོག་ལ་ཐག་གཅོད་བྱས་པ་ཡིན། དེ་བཞིན་ཡུ་ཀེན་གྱིས་འཛུལ་ཞུགས་བྱ་རྒྱུ་འདི་ལ་ཆ་རྐྱེན་དེ་དག་འགྲུབ་པའི་རྗེས་ལ་མགྲོན་འབོད་བྱ་རྒྱུའི་ཐག་གཅོད་ཁ་གསལ་བྱས་ཡོད། When conditions are met. སྤྱི་ཁྱབ་དྲུང་ཆེ་སི་ཊོལ་ཐན་བྷག་གི་གྲོས་གཞི་འདི་ནི་འགྲིག་ཆགས་ཤིག་ཡིན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཙོས་པའི་དབུ་ཁྲིད་འགའ་ཞིག་གིས། ཡུ་ཀེན་གྱིས་འཕྲལ་མྱུར་དུ་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུ་དེ་ཡིས་ཨུ་རུ་སུ་དང་མཉམ་དུ་དམག་འཁྲུག་ཞིག་ཏུ་འགྱུར་ཉེན་ཡོད་པའི་བློ་འཚབ་ཀྱང་གནང་གི་ཡོད་པ་རེད། དེའི་བར་ན་ལི་ཐུ་ཨ་ནི་ཡ་གཙོས་པའི་བོལ་ཊིག་མངའ་ཁུལ་གྱི་རྒྱལ་ཁབ་འགའ་ཞིག་གིས་སྐུ་ཞབས་སི་ཊོལ་ཐན་བྷག་གི་གྲོས་གཞི་དེ་ནི་ཡུ་ཀེན་གྱི་ཐོག་ལ་འགོག་རྐྱེན་ཞིག་ཏུ་འགྱུར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ད་རེས་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་ཕེབས་བཞུགས་ནེ་ཊོའི་འཐུས་མི་རྒྱལ་ཁབ་ཚང་མས་ཡུ་ཀེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། ཁྱེད་རྣམ་པས་ང་ཚོའི་བདེ་འཇགས་ཀྱི་ཆེད་དུ་རྒྱབ་སྐྱོར་དང་། དེ་བཞིན་ཡུ་ཀེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུའི་ཐོག་ལ་ཁ་གསལ་དང་སྙིང་སྟོབས་ལྡན་པའི་ལངས་ཕྱོགས་འཛིན་པ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེང་སྐབས་ཨུ་རུ་སུས་ཡུ་ཀེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ད་རེས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོས་རྒྱལ་ཁབ་སོ་སོའི་ཁྱོན་བསྡོམས་ཐོན་སྐྱེད་ཀྱི་ཡོང་འབབ་ཀྱི་བརྒྱ་ཆ་2་བདེ་སྲུང་གི་ཐོག་ལ་འགྲོ་གྲོན་གཏོང་རྒྱུའི་ཁས་ལེན་དེ་དག་ཀྱང་བསྐྱར་བརྗོད་གནང་ཡོད་པ་རེད། ཨུ་རུ་སུས་ཡུ་ཀེན་གྱི་ཐོག་ལ་དམག་འཁྲུག་འདིའི་རྐྱེན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ནང་ལ་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་ཇེ་མང་དུ་སོང་ནས། གང་མྱུར་དམག་དོན་མཐུན་ཚོགས་འདི་འཐུས་མི་རྒྱལ་ཁབ་32ཀྱི་སྒྲིག་འཛུགས་ཤིག་ཏུ་འགྱུར་རྒྱུ་ཡིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གསུངས་དོན། And this is a historic moment. ཧྥིན་ལན་དང་སུའེ་ཌེན་ཡུལ་གཉིས་ནེ་ཊོ་སྒྲིག་འཛུགས་ཀྱི་ཁོངས་སུ་ཁ་སྣོན་བྱ་རྒྱུ་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་ཤིག་རེད། It's consequential. ཨ་མི་རི་ཁས་ཐུར་ཁེ་ལ་F-16ཨང་རྟགས་འཐབ་འཛིང་གནམ་གྲུ་ཚོང་སྒྱུར་བྱེད་རྒྱུའི་ཁས་ལེན་གནང་པ་སོགས་ལ་བརྟེན་ནས། ཐུར་ཁེ་ཡིས་སུའེ་ཌེན་གྱི་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་ཞུགས་རྒྱུར་དགག་བྱ་དེ་དག་ཕྱིར་འཐེན་བྱས་པའི་རྗེས་སུ། སུའེ་ཌེན་གྱིས་ད་ཆ་སྒྲིག་འཛུགས་འདིའི་འཐུས་མིར་ཞུགས་རྒྱུ་གཏན་འཁེལ་བྱུང་ཡོད་པ་རེད། དེ་བཞིན་ཐུར་ཁེ་ཡིས་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ནང་ལ་འཛུལ་ཞུགས་བྱ་རྒྱུར་སུའེ་ཌེན་གྱིས་རྒྱབ་སྐྱོར་བྱས་ཡོད་པ་རེད། ཏུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་ཏོ་ཝན་གྱིས་གསུངས་དོན། Strategic mechanism ཁག་ངའི་བསམ་ཚུལ་བྱས་ན། བདེ་སྲུང་འཐབ་ཇུས་ཀྱི་ཆ་རྐྱེན་ཁག་གི་ཐོག་ལ་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོས་གྲོས་བསྡུར་བྱེད་རྒྱུའི་དུས་སྐབས་སུ་སླེབས་ཡོད་པ་ལྟར། ད་རེས་ནེ་ཊོ་སྒྲིག་འཛུགས་ཀྱི་ཚོགས་འདུ་འདི་ནི་དམིགས་ཡུལ་འདིའི་ཕྱོགས་སུ་གོམ་པ་དང་པོ་དེ་རེད་བསམ་གྱི་འདུག་ནུབ་ཕྱོགས་པའི་དམག་དོན་ཆིངས་ཡིག་སྒྲིག་འཛུགས་ནེ་ཊོ་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་དེ་རིང་མཇུག་བསྡོམས་གནང་གི་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་ཕྱོགས་ནོར་ཌིག་མངའ་ཁུལ་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་རྒྱུའི་ཆེད་དུ། དེ་རིང་ཧེལ་སིན་ཀི་ལ་ཕེབས་ཐོན་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།